དེ་རུང་བས་ན་ད་ལོ་བཅུ་རེ་ནས་ད་ལྟ་ལོ་78ཀྱི་བར་དུ་ལ་དེ་གེ་སར་ནོར་བུ་དགྲ་འདུལ་གྱི་ལས་ཀ་ལས་ཟིན། དེ་ལས་དུས་དེ་ནི་ད་གེ་སར་གྱི་མཁར་སེང་འབྲུག་སྟོང་བཙན་དེ་དེ་ནི་གླིང་ཚོ་ཁོག་ལ་དེ་ནི་དཔེར་ན་གཞི་ཡོང་རྒྱུ་དེ་འདྲ་གཅིག་ན་ད་ནི་གཞི་ཐུབ་ན་དེ་ལ་རུང་ད་ནི་བསམ་པ་དགའ་དགའ་ས་རྒྱུ་མཚན་ཅི་རེད་ཟེར་དུས་དཔེར་ན་ད་ནི་དེ་ནི་སྔོན་མ་བཤད་དགོས་ན་ད་གླིང་ཚོ་རྒྱལ་རབས་དེའི་ཚེ་དེ་ན་ལས་དཔེར་ན་ད་ནི་དེ་རུང་སྒྲུང་དང་པོ་འདས་དུས། དེ་ནི་ལྷ་གླིང་ག་ཚེ་དགོས་དགོས་འཁྲུལ་མེ་ཏོག་ར་བ་རྟ་རྒྱུག་ནོར་བུ་ཆགས་དུས་དམའ་ས་ཚོད་ད་ཀ་འདོད་པ་དེ་ནོ། དེ་ནི་སྔོན་མ་གླིང་ཚང་དེ་ནི་ཚང་ལ་ད་འགྲོ་དེ་པ་ཤི་དེ་ཡོད་ཀྱི་བར་དུ་ད་ནི་པ་ཤི་ལོག་འགྲོ་དུས་དེ་རང་གི་དེ་སོ་ད་འགྲོ་དེ་ནི་ཡང་སོ་ཤོག་བཤད། དེ་ནི་མ་འོངས་པར་ད་འགྲོ་ད་གླིང་ཚོ་ཁོ་ན་ལ་དེ་ནི་སྐྱིད་ན་ད་འགྲོ་ལྷ་གླིང་འཁྲུལ་གླིང་རྟ་རྒྱུག་དེ་ནི་ད་འགྲོ་དམའ་ས་ཚོད་ད་འདི་སོགས་ཀྱི་སྐོར་ལ་དེ་ནི་སྔོན་མ་ད་འགྲོ་གླིང་ཚོ་རྒྱལ་རབས་ཡོད་ཡིག་གི་རྟགས་དེ་དེ་ནི་ཡང་མཛད་རྗེས་ཀྱི་ཐད་ན་སོང་ན་རང་གི་དེ་ནི་དེ་ལས་མི་པ་ག་ནི་སྐྱིད་ན་པ་བཀོད་ནས། དེ་ད་ལྟ་དེ་གི་པར་ཁང་ནང་འཇོག་རྒྱུ་ཅི་ན་དེ་བཟོས་ཏེ་ཉིན་ན་ད་འགྲོ་ད་རེས་ཚོགས་འདུ་དེ་དེ་ནས་དཔེ་མ་སྲིད་པ་ད་འགྲོ་དེ་ནས་ཀྲུང་དབྱང་མི་རྒྱ་སོ་དེ་ནས་རྫོང་ཡག་རྒྱ་སོ་གི་དེ་ནས་འགོ་ཁྲིད་ཚང་མ་མདོ་དབུས་ཁམས་གསུམ་གི་དེ་ནས་དགེ་རྒན་ཚང་མ་གི་རྒྱབ་སྐྱོར་བྱས་ནས་དེ་ནས་ཁམས་སྡེ་དགེ་ས་ཆ་ལ་དེ་ནས་གླིང་ཚོ་ཁོ་ལ་མཁར་སེང་འབྲུག་སྟོང་བཙན་དེ་བཞེངས་ཐུབ་ན་དེ་ནས་དེ་ལ་ད་ནི་ང་བསམ་པ་རྒད་པོ་བསམ་པ་དགའ་དེ་ན་ད་འགྲོ་དེའི་མཁར་སེང་འབྲུག་བཞེངས་རྒྱུ་དེ་ད་རྟེན་འབྲེལ་ཆེད་དུ་ལ་དེ་དེ་རིང་ནས་ད་འགྲོ་དེ་ནས་མཁར་སེང་འབྲུག་སྟོང་བཙན་བཞེངས་རྒྱུ་དེ། དེ་ནི་ཉི་མ་བཞིན་དུ་ཤར། ཟླ་བཞིན་དུ་གསལ། སྐར་ཚོགས་བཞིན་དུ་བཀྲ་བར་ཤོག་ཟེར་ནས་དེ་ནི་སྨོན་ལམ་ཚིག་ཀ་གཉིས་དེ་ཡོད་ལགས།